ད་ད་ལྟའི་གི་ང་ཚོའི་གི་ད་ལྟ་འདིའི་ནང་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་དོ་སྣང་གནང་དགོས་ཡ། ཅིག་ཚང་མས་གི་ད་ཅིག་འདིའི་ཐོག་ལ་སྐུ་ལས་སྐྱོན་དགོས་པ་ཡི་ཅིག་ད་གཉིས་ཆགས་ཀྱི་འདུག་ལགས། དང་པོ་དེ་ད་ཆིག་སྒྲིལ་དེ་རེད་བ་ལགས། ད་ཆིག་སྒྲིལ་དེ་ང་ཚོ་འདིའི་ཐོག་ལ་ད་ག་དུས་ཡིན་པའི་ནས་ཅིག་ད་རྦད་མ་འདོན་པ་ནས་ཤིང་སྐྱོ་དེ་འོ་རེད་ལགས། ཉེ་ཆར་ང་ཕ་གིའི་ད་ལྟ་དེ་ཕྱི་རྒྱལ་ཨ་ཅེ་ལགས་ཅིག་ཡོད། ད་ང་ཚོ་ངོ་ཤེས་ནས་ད་ལོ་རྦད་20་ལྷག་ཙམ་འགྲོ་གི་རེད། ཁོ་རང་གིས་དེ་འདྲས་ཅིག་ང་ལ་ཅིག་གསུངས་སོང་། སྔོན་མ་ད་དེ་ཕལ་ཆེར་1062་63་དུ་བ་ཡིན་ས་རེད་ལགས། དེ་དུས་སྐུ་ངོ་ས་སྐྱ་ཆེན་པོ་སྐུ་ངོ་རྒྱལ་བ་དོན་གྲུབ་ལགས་དེ་ནིའུ་ཡོག་ལ་ཅིག་ཕེབས་པའི་སྐབས་ལ། དེ་དུས་ད་ལྟ་དེ་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་ཇོར་ཇི་ཀི་ནན་ཟེར་ཡ་ཞིག་ད་རྣམ་པ་ཚོ་མང་པོ་ཞིག་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་དེ་འདྲས་ཅིག་དེ་དུས་ཡར་བཅར་ཤག་ད་ཇོར་ཇི་ཀི་ནན་ད་ཁོ་རང་ད་ལྟ་ཀོན་ཊེན་མེན་ཊི་ཐེ་ཨོ་རི་གི་པཱ་ལགས་བརྩི་གི་ཡོད་རེད་བ་ལགས། ད་ལྟ་སི་ཊེཊ་ཌི་པཱར་ཊི་མེན་ཊི་ནང་ཕྱག་ལས་མང་པོ་ཞིག་གནང་། ད་ཨུ་རུ་སུ་ཐོག་ལ་མཁས་དབང་བརྩི་གི་ཡོད་རེད་ལགས། ད་དེ་དུས་བོད་དོན་དང་གང་འདྲས་འབྲེལ་བ་ཆགས་པ་ཡིན་ན་སྐུ་ངོ་ཡར་འདུག་སེ་ཡར་བཅར། ཨ་ནི་བོད་དོན་ཐོག་ལ་ཡར་ཅིག་གནས་ཚུལ་ཞིག་ཡར་འདུག་སེ་འབོད་སྐུལ་ཞུས། ཨ་ནི་དུ་བ་ད་རྒྱབ་སྐྱོར་གནང་རོགས་གནང་། ཕྱག་རོགས་གནང་རོགས་གནང་། དེ་དུས་ཇོར་ཇི་ཀི་ནན་གྱིས་མར་འདུག་སེ་དེ་འདྲས་ཅིག་གསུངས་ཡོད་ས་རེད། ད་ཅིག་ཁྱེད་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་ད་ཅིག་རིག་གཞུང་སྐད་ཡིག་སྲུང་སྐྱོབ་འདི་ཚོ་ད་ཅིག་ཁག་པོ་དེ་ཡོད་རེད་དེ། ཡིན་ནའི་ད་ཅིག་ག་ལེ་ག་ལེ་འགྲིག་འགྲོ་གི་རེད། ཡིན་ནའི་ད་དཀའ་ངལ་ཆེ་ཤོས་དེ་ཁྱེད་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་ཕར་ཚུར་ཡོད་རེད་བ། ནང་འཁྲུག་ཡོང་ཡ་དཔེ་ཉེན་ཁ་ཡོད་རེད། དེ་འདྲས་ཅིག་འདུག་གསུངས་ཤག་ལགས། དེ་ཡིན་ཙང་ད་དུང་ཚོ་ཕྲན་མང་ཆེ་ད་ཅིག་ཉམས་མྱོང་ཡོད་མཁན་ད་གཞན་དག་ད་བཙན་བྱོལ་སྤྱི་ཚོགས་མང་པོ་ཞིག་འདུག་ཐོག་ནས་གཟིགས་ནས་ད་གསུང་གི་ཡོད་རེད་བ་ལགས། དེ་ཡིན་ཙང་ནི་ད་ལྟ་ང་ཚོ་ད་བོད་པ་གྲངས་ཀ་མང་པོ་ཞིག་ཡོད་མ་རེད་དེ། ཡིན་ནའི་ད་ཅིག་བར་ལ་ད་གནས་ཚུལ་དང་འདུ་བ་ཕར་ཚུར་ད་ཅིག་སོ་སོའི་ཆོལ་ཁ་དང་ཆོས་ལུགས་གཞན་དེ་ཚོ་ད་ཅིག་བར་དུ་ཐོན་བསྡད་ཀྱི་འདུག་བ་ལགས། དེ་ལ་རེད། ད་གཅིག་སྒྲིལ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ལགས་ད་ཆགས་བསྡད་ཀྱི་འདུག་ལགས།